དེ་རིང་མཚན་ནང་ལ་ཤར་འགྲོ་གི་མེད་ཅི་རེད། འགྲོ་ག་དེ་རིང་ས་ག་ཟླ་བ་རེད། དེ་གི་ག་ཟིག་ཆུང་ཆུང་བཟོ་ཟིག་ཡིན། ང་ས་ག་ཟླ་ཅི་མི་ཤེས། ང་ཤ་ཟ་དགོས། ང་ཅི་ཟེར་འདི་ས་ག་ཟླ་བ་ཅི་ཡང་མི་ཤེས་ཟེར་གོ། ས་ག་ཟླ་བ་ང་ཚོ་ནང་པ་སངས་རྒྱས་པའི་བསྟན་པ། ཤཱཀྱ་ཐུབ་པའི་མཛད་པ་མང་པོ་མྱོང་བ་ཅིག་ནི་བཟང་པོ་དུས་ཆེན་ཞིག་གི་མིང་ཟེར་ལེ་མ་རེད་དོ། འདི་ཚོའི་སྐོར་དེ་ཚང་མས་རྒྱུས་གསར་ཤེས་ན་ཡག་མོ་ཡོད་ལེ་རེད་གོ། ང་གི་ཅང་ཐོང་ཤོད་ནང་ཤོད་ཟ་མ་ཟ་ཡི་འགྲོ་ལེ། འོ་ཚེ་བུ་ཁྲི་ཁྲི་ཤེས་མེད་ཡོད་ཡིན་ཡང་འདི་དུང་ཤི། ཨ་མས་ཁྱོད་ཤ་ཟ་ཅུང་ཅི་ཟེར་ཤང་གི་འདྲ་ཅི་ཟ་མེད་གི། ད་ཤི་ཧུ་ཤི་ཧུ། བུ་མོ་ངའི་སློབ་མ་ཁྱོད་རང་རེད། སྲིང་མོ་ཁྱོད་ལ་ངོ་ཚ་གི་མི་འདུག་ཟ་མ་དུས་གཅིག་ཆེད་དུ་རང་ཚོ་ངན་པ་དེ་འདྲ་བཤད་བསྟན། ད་མ་སྡུག་མ་སྡུག་ཡ་བཟོད་པ་འདུག་ཁ་ཉན་མ་སྡུག་ཤོག་ངས་ཁྱོད་ཟེར། ཤ་སེམས་ཅན་ཟེར་ཡག་ཟིག་ཤ་རེད། ཁྱོད་གཉིས་ཀྱིས་ཅི་ཅི་མི་ཟེར་ཅི་རེད། དེ་ངས་ནི་ཟས་ཟིག་མེད། ངས་ཟོག་གསོན་པོ་ནི་ཟ་གི་ཟེར་སྲིད་མེད། ཤ་ནི་ཤ་རེད། ངས་སུ་ལ་སྙིང་རྗེ་ལྟ་གི་རེད། ཨ་ཙི་སྲིང་མོ། ཤ་ཟེར་འདི་གང་ནས་བྱུང་སོང་ཁྱོད་མི་ཤེས་དོ། ཤ་འདི་གནམ་ནས་ལྷུང་བ་ཞིག་དང་ས་ནས་སྐྱེས་ཡོང་ཞིག་མ་རེད་གོ། ཤ་འདི་སེམས་ཅན་སྲོག་བཅད་པར་བྱུང་སོང་རེད། སྲོག་བཅད་ཀྱི་དེའང་ཤ་ཟ་མ་ཐང་ཅིག་ཁྱེད་སྲོག་བཅད་སོང་རེད་མ་རེད་དོ། དེ་ཙམ་ཡང་མི་ཤེས། ཁྱོད་ཅི་རེད་འགོ། ཨ་ཁུ་སོང་བདེན་པ་རེད་ཨ། ད་རེས་ཟ་མ་མེད་ན་གཙང་མ་མེད། གཙང་མ་མེད་ན་སེན་མོ་མེད་ཟེར་རེད་ཨོ་ཀོ་དེ། ངོ་མ་རེད། ཨ་བི་བཤད་ཀྱི་དེ་བདེན་པ་རེད། ཤ་ཟ་ཆེ་སོང་ན་ལུས་པོ་འཕྲོད་བསྟེན་ཤོར་གནོད་སོང་ས་རེད། ཚན་རིག་པ་དང་སྨན་པ་མཁས་པ་ཚད་དང་ལྡན་པ་མང་པོ་གིས་དེ་འདྲ་གསུངས་སོང་གི་ལེ། ཁྱོད་ཚོའི་སློབ་གྲྭ་ནང་དུ་རྒྱུན་དུ་དགེ་རྒན་ཚོ་གི་ལུས་གཟུགས་པོ་འཕྲོད་བསྟེན་གི་སྐོར་དེ་འདྲ་སློབ་སྟོན་མི་གནང་གི་དོ། ད་ངོ་མ་བདེན་གི། སྨན་ཁང་ག་ན་སོང་ན་སྔོ་ཚལ་ཟ་དགོས་རེད་ཟེར་གྱི་ཁྱབ་བསྒྲགས་མ་གཏོགས་ཤ་ཟ་དགོས་རེད་ཟེར་གྱི་ཁྱབ་བསྒྲགས་ཅིག་ངས་མཐོང་མ་བྱུང་། རང་གི་ན་རྒྱུ་དང་ཤི་རྒྱུ་ལ་སྐྲག་ན་ཤ་ཟ་རྒྱུ་ལ་ཚོད་ཅིག་བཟོས་ན་དགའ་ས་གི། ད་ཤི་ཤོག་ཤི་ཤོག་རང་གཞན་གཉིས་ཀ་ལ་བསམ་བློ་གཏོང་མི་ཤེས་གི་མི་ད་དུད་འགྲོ་དང་ཁྱད་པར་ཅི་ཡོད་ལ་ཤི། ཟ་མ་ཟོ་ཟ་མ་ཟོ། ཅི་བཟོ་ལེ་ཨ་ཅག་ཅི་འདྲ་གི་ཨ་ཟ་གི། ལས་ཚ། ཁྱོད་དེ་འདྲ་རྒྱུས་ས་གཅིག་ཚ་དེ། སེམས་ཅན་ལ་སྡུག་བསྔལ་ཅི་ཟེར་ཡོད་ས་གི། བདག་ཅག་གི་སྟོན་པས་འདི་འདྲ་ཞིག་གསུངས་མྱོང་བ་རེད། རང་གི་ལུས་ལ་དཔེ་བླངས་ལ་གཞན་ལ་གནོད་པ་མ་བྱེད་ཅེས་གསུངས་པ་རེད། རང་ལ་བདེ་བ་དང་སྡུག་བསྔལ་གྱི་ཚོར་བ་ཡོད་པ་ནང་བཞིན་སེམས་ཅན་གཞན་ལ་ཡང་བདེ་བ་དང་སྡུག་བསྔལ་གྱི་ཚོར་བ་ཡོད་ལེ་རེད་ལེ། ཁྱོད་ལ་སེམས་སྡུག་ཙམ་ཞིག་པའི་སྡུག་བསྔལ་ཆུང་ཆུང་དེ་འདྲ་བཟོ་མ་ཐུབ་ན། གཞན་གྱི་སྡུག་བསྔལ་ཆེན་པོ་དེ་འདྲ་ག་ན་བཟོ་ཐུབ་ལེ་རེད། ཨ་ཅག་ཁྱོད་དེ་མང་པོ་ཅིག་བཤད་བཞིན་གི། ཉིན་གཅིག་ཀྱང་གི་ཨེ་འདི་འོ་ཉིན་ལེ་མ་རེད། མི་འདི་འོ་རུང་ལེ་མ་རེད། དེ་ནི་ཁྱོད་ལག་པ་ལོག་གི་བ་སུན་དྲི་མ་ག་ནས་ཡོད་ཟེར། དེ་ངོ་མ་བདེན་པ་རེད། དེ་ངོ་མ་བདེན་པ་རེད། ཤ་དང་རུས་པ་པགས་པ་གང་དུ་ཡིན་ནའང་སེམས་ཅན་གྱི་ཚེ་སྲོག་དང་འབྲེལ་བ་མེད་མཁན་གཅིག་ཀྱང་ཡོད་ལེ་མ། ཡིན་ན་ཡང་ངས་འདི་གནས་སྐབས་ཙམ་ན་བེད་སྤྱོད་མི་བྱེད་ཐབས་མེད་རེད། གཞན་དག་ཉི་མ་གི་ཁོ་སེམས་ཁོང་ནས་འགྱོད་པ་དྲང་མོ་སྐྱེས་ཟིག་ཁོས་འཕྲིན་ང་ཡིན་འདི་ང་ལ་སྤྲད་ནས་འདི་ནང་ལ་གཟུངས་སྔགས་དང་མ་ཎི་མང་པོ་རེ་འདོན་ཡོང་རོགས་ཟེར། དེ་ངས་གནས་སྐབས་ཙམ་ལ་འདི་ནང་ལ་མ་ཎི་གཟུངས་སྔགས་བཟོ་སོང་། ཉི་མ་ཁ་ཤས་ཀྱི་རྗེས་ནས་ངས་འཕྲིན་ང་འདི་ཁོ་ལ་ཕར་སྤྲད་བཞག་ལ་ཡང་། མ་རྩ་སྤྱིར་བཏང་བཤད་ན་འདི་རིགས་ལ་རྒྱུ་དང་རྒྱན་ཆ་གི་འདུ་ཤེས་བཞག་སྟེ་བེད་སྤྱོད་ལོག་པ་བཏང་ན་ངོ་མ་ཉེས་པ་ཆེན་པོ་རེད་གོ། ངོ་མ་ཡོད་ལེ་རེད། ཨེ་འགྲོ་གི་འགྲོ་གི་འགྲོ་གི། ཁྱོད་ཉན་འདི་ཡག་མོ་ཅིག་གི། ཤ་ཁྲག་ལ་ལོངས་སྤྱོད་པ་ནི་མང་ཆེ་བ་མི་དགེ་བ་དང་སྲེད་པའི་དབང་དུ་ཤོར་སོང་བ་ཏག་ཏག་རེད། བསམ་བཞིན་དུ་གཞན་དོན་གྱི་ཆེད་དུ་ཤ་ཁྲག་ལ་ལོངས་སྤྱོད་མཁན་ཧ་ཅང་ཉུང་ཉུང་རེད་ལེ། མིའི་ཁ་འདི་འཇིག་རྟེན་ཁམས་ཀྱི་ཤེས་རབ་ཆེས་ཆེ་བ་དང་། མིའི་ལྟོ་བ་འདི་འཇིག་རྟེན་ཁམས་ཀྱི་དུད་འགྲོ་ཆེས་ཆེ་ཤོས་དུ་ཆགས་ཡོད་ལེ། ད་ར་ཡིན་ན་རྗེས་མ་ང་ཚོས་དམར་ཟས་རྩ་བ་ནས་སྤོང་རྒྱུ་དང་། དེ་ཙམ་མ་ཐུབ་ནའང་དམར་ཟས་ཉུང་ཉུང་བསྟེན་དཀར་ཟས་མང་པོ་ཟ་དགོས་ལེ་རེད། དེ་གཞན་ལ་བསམ་ན་སེམས་ཅན་མང་པོ་སྡུག་བསྔལ་སེལ་དགོས་རེད་ལེ། རང་ལ་བསམ་ན་ཡང་ཚེ་ཕྱི་མ་ལ་ཡག་པོ་ཡོད་པ་མ་ཟད། ཚེ་འདི་ལ་ཡང་གཟུགས་པོའི་འཕྲོད་བསྟེན་དང་བདེ་ཐང་ལ་ཕན་ཐོགས་ཆེན་པོ་ཡོད་ལེ་རེད། ད་དུང་རང་རེའི་རྒྱལ་ཁབ་ལའང་རི་སྐྱེས་སྲོག་ཆགས་མང་པོ་སྲུང་སྐྱོབ་བྱེད་དགོས་པའི་ཁྲིམས་ལུགས་ཡག་པོ་ཡོད་ལེ་རེད་ལེ། ཁྲིམས་ལུགས་དེ་ཡང་ང་ཚོས་ཡང་གཅིག་མིན་གཉིས་བརྩི་སྲུང་བྱེད་དགོས་ལེ་རེད། 抖音。